ཉན་པ་པོ་ཚང་མ་སྐུ་ཁམས་བཟང་། དེ་རིང་གནའ་གཏམ་བཤད་ཀྱི་ཁ་ཟས་ལ་གླུ་ཡི་སྦ་ཆུང་དཀར་གླུ་བཟོ་རྒྱུ་དེ། ང་ཚོའི་རྒྱལ་བོ་རིགས་ཚན་གྱི་འདབས་དེ་ན་ལ་ད་ར་ཚོ་ཚན་ཚོགས་འདུ་མི་རྒན་གོག་གཉིས་ཡོད་རེད། དེ་ནས་ཁོ་གཉིས་ཀས་རྒྱལ་བོ་ཚང་ལ་ཐང་འདྲ་ཆེན་གྱི་མདའ་རོགས་བྱས། དེ་ནས་རྒྱལ་བོ་ཚང་གི་ཀོ་རེ་ཀོ་རེ་རྩེ་ཟ་རྒྱུ་འཐུང་རྒྱུ་དྲི་མ་མྱ་ངན་ཉུང་ང་འདྲ་བཞིན་ད་དུས་རུས་པའི་འཚོ་བ་རོལ་བསྡད་ཡོད་རེད། དེ་ནས་ཉིན་མཚན་རེ་ལ་ད་རྒན་མོ་གི་བླ་དེ་སེང་དེ་ནར་ཕ། ཁེ་ཤ་གང་ཡང་སུ་རེད་དེ་འདི་དུས་རུས་རེད། རྒན་མོ་འཆི་ལམ་ཁ་ལ་ཉལ་དུས་རུས་རེད་རེད། འདའ་མ་རེད་དུས་ད་གསང་པོ་དེ་ནས་ལ་བསྡད་དེ་ན་ར། མ་རེད་དེ་དེ་ནང་དེ་ནས་ད་སྦི་ཧ་རེ་ཐབ་རྡོ་ས་རེ་ད་སྦི་ཧ་རེ་སྒོལ་བས་འོང་རེད། འོ་དེ་ནས་རྒད་པོས་ད། དེ་མ་ནི་རྒན་མོ་སེབ་དེ་ཡ་ད་འོ་ནད་ཀྱི་ཕུང་པོ་གདོང་གི་རྩ་བ་ད་རེད་ཡ། སུ་ད་སྒོ་རྫས་གསོད་ཆི་བས་རེད། དེ་ནས་རྒན་མོ་གི་འོ་ད་དེ་ན་ངའུ་ཤ་ནི་ཆེན་ཡང་ལས་དམ་པ་རེ་རེད་དེ་ཡ་དེ་སུ་མི་དགོ། ད་ང་བུ་འདྲ་འདྲ་བའི་ཉར་འདུག་གོ་མཛད་དེ་ནི་དེ་ནས་སུས་དེ་རེད། དེ་ནས་སུས་དེ་དུས་ར་ལ་ད་དེ་སྦི་ཧ་དེ་ཨ་ཇེ་ཆེ་རེད་དེ་ནི་ར་ད་མི་ཡི་སྐད་གོ་ལི་མི་ཡི་སྐད་ཆ་བཤད་ཤེས་ལི། འོ་ར་འཚོ་ཐུབ་ལི་དེ་མ་ཚད་ལི་ཚེ་ཕ་མ་རྒན་རྒོན་གཉིས་ལ་ད་གུས་བཀུར་བས་འོ་ཞབས་ཕྱི་དེ་གི་བས་ཡག་པོ་ལས་ཀ་ཡག་པོ་ལེན་འདུག་མ་ར་དེ་འདྲ་ར་རེད་རེད། དེ་ནས་དུས་རུས་བའི་འཚོ་བ་རོལ་དེ་དུས་ར་ལ་ད། ཁོ་འོ་ཨ་ཕོ་སང་འདྲ་རེད་ཟོ་གི་མ་ནི་ད་ལེ། འོ་དུས་རེ་རེད་དུས་རེ་ལ་ད་ཉིན་མཚན་ཨ་ཕ་ཨ་མ་གཉིས་འོ་ང་རྒྱལ་བོ་ཚང་ལ་ད་བུ་མོ་དབང་ཚོ་འགྲོ་དགོས་ཟེར་རེད། དེ་ནས་རྒན་གོག་གཉིས་ཀྱིས་འོ་ཁྱོད་ཁ་རི་ངོམ་དོ་ཅེར་བང་ཤར་རྩེ་དུས་ར། ད་བུ་མོ་ཞིག་རང་དང་མ་དགོས་ན་རྒྱལ་བོ་ཚང་གནོང་འགྲོ་རྒྱལ་བོ་རི་མི་བུ་ཁ་འཕེན་ལ་མ་རེད་ཁྱོད་འགྲོ་དགོས་མ་རེད་ཟེར་རེད། དེ་རེད་ཟེར་རེད་ཁོ་གི་མ་ཉན་དེ་ན་ཙ་ཙ་ཉོན་རོགས་མ་ཟེར་དེ་ན་ཁོ་བས་རེད། དེ་ནས་རྒྱལ་བོ་ཚང་གི་ཉེ་ལ་ཁ་གོ་རེ་སིན་དེ་ད་ཁྱེད་འབིན་དེ་ཡང་ཁྱེད་ཤི་སང་དེ་སེམས་ཁྲལ་རེད་དེ་ན་ད་ཅི་ཧོང་རེ་གི་མགོ་ལ་འཛག་དེ་ད་བུད་དེ་རེད། དེ་ནས་རྒྱལ་བོ་ཚང་བཙུན་མོ་གི་ཨོ་མདའ་མི་ནི་ད་མི་རེ་གི་འབུང་དུ་ད་རྩེ་ལྟོས་ཤོག་ཟེར་དེ་བུ་མོ་རེ་ང་རེད། ཨོ་དེ་ནས་བུ་མོ་ད་སེང་དུ་ཨོ་ངའི་སོང་མདའ་མི་ན་རྒན་གོག་གཉིས་བསྡད་གི་ལ་དེ། གཉིས་ཀྱི་བུ་སྦི་ཧ་འོ་ལེ་དེ་དེའི་འབུང་དུ་ད་ཟེར་རེད། དེ་ནས་རྒྱལ་བོ་ཨོ་ཤ་ཚ་རེད་ད་དེ་ལྟོ་དུ་རེད་ད་དེ་ཟ་རྒྱུ་འཐུང་རྒྱུ་དབང་ཚོ་སེང་དུ་རེད། དེ་ཆུ་དཀར་བོ་ཅིག་དེ་ཨ་ཁྲེ་ཤོག་ཟེར་རེད། ཆུ་ནང་ལ་ཁྲེ་རེད། དེ་ནས་ཁོ་རྒྱལ་བོ་ཕ་ག་དེ་ན་ལ་འདུག་སྐྱེས་དེ་ནི་ད་ཟ་རྒྱུ་འཐུང་རྒྱུ་གང་འགྲོ་དགོས་ལི་དབང་དུ་རུ་བས་རེད། དེ་ནས་ཁོ་གི་གང་འགྲོ་དགོས་ལི་སུས་གང་འགྲོ་དགོས་ལི་མཐོང་ཚར་དུས་ཨོ་རྒྱལ་བོ་ཁྱེད་ལ་ད་རེ་རེ་བསྐྱལ་རྒྱུ་ཟེར་རེད། རྒྱལ་བོ་གི་ཨོ་ཆེ་བོ་ཟེར་དྲིས་རེད་ད། སྦི་ཧ་གི་ཨོ་ད་ངའི་ཁ་ཉིན་ཉན་འགྲོ་ཞིག་ཁྱོད་ཁྱེད་ཀྱི་བུ་མོ་ད་ང་ལ་ཙ་བཞིན་རོགས་གྱིས་ཟེར་རེད། ཨོ་དེ་ནས་རྒྱལ་བོས་ཨོ་ད་དུས་རེ་མ་རྫོགས་དེ་ཙ་དཔེ་གསན་དུ་འཇོག་ལོ་མ་རེད། ད་ཁྱོད་ལྟོ་ལྟོགས་རེ་རེད་དེ་དུས་རེ་སོང་དུས་ད་ཙ་མི་འགྲིག་གི་འགྲིག་འགྲིག་ཤ་ཚ་རེད་ཟེར་ད། དུས་རེ་བས་དུས་ཟ་རྒྱུ་འཐུང་རྒྱུ་དེ་གི་དོ་རོ་དེ་འདི་ཅི་ཁྱེད་རང་ཅི་དགོས་ན་ཅི་ཆོག་དུས་རེ་ཅི་ཆག་ལ་བས་སོང་ཟེར་རེད། ད་ང་བུ་མོ་ཨ་རི་འདྲེན་གི་ཅིག་ཁ་རུ་ལྟོ་རྒྱ་གར་རེད་སྨད་རྒྱ་ནག་རེད་བར་དབུས་གཙང་རེད། ད་ཡང་ཉན་འགྲོ་འཛོམས་སེ་འཛོམས་བཀྲ་ཤིས་མ་ཤིས་རེད་ཐིག་དེ་ནི་ངས་རྩ་དབུས་ལ་མ་ཡིན། དེ་ནས་ཁྱོད་སྦི་ཧ་རེད་ལ་ད་ཉན་འགྲོ་བའི་དུས་དུས་ལ་ཅི་ལྷ་ཐང་དུ་རྒྱུ་རྩ་འོས་མ་རེད་ཟེར་རེད། དེ་ནས་ཁོས་རེད་འགྲིག་ཆིང་གི་ཅེ་རེད་རྩ་རེད་ཆུ་མ་རེད། དེ་ནས་སྦི་ཧ་གི་ཨོ་དེ་ནས་ད་ང་གི་གི་རེད་སི་ཨེ་ཡོང་ཟེར་རེད། ཨོ་རྒྱལ་བོ་གི་ད་ཁྱོད་ཆི་སི་སང་ན་ཅི་དེ་ནི་ད་ཉན་འགྲོ་ནོ་མ་རེད་ཟེར་རེད། དེ་ནས་འོ་སྦི་ཧ་གི་གི་རེད་ཟེར། ད་རྒྱལ་བོའི་སྣ་རྒྱལ་བོ་ཁོ་སུང་གོ་ལ་ཐུག་ལ་རེད་ད་ཐུག་རེད་ཟེར། ད་རྒྱལ་བོ་གི་ཨོ་ཁོར་ཏུར་མ་ཟི་ཏུར་མ་ཟི་བུ་མོ་སྟེར་བུ་མོ་སྟེར་ཟེར་རེད། དེ་ནས་ཨ་རྒྱལ་རྒྱལ་བས་རེད་ཨ་བུ་མོ་སྟེར་གྱི་མ་རེ་བ་མེད་ད་ཁྱོད་ཁྱིམ་ནང་ལ་བས་སོང་ཟེར་རེད། དེ་ནས་སྦི་ཧས་ཨོ་དེ་ནས་ཡང་ན་རྒྱལ་བོ་ང་རྒྱལ་རྒྱལ་རེད་ཟེར་ཡང་ཟེར་རེད། རྒྱལ་བོ་ཁྱོད་ཁྱི་སང་ཅི་བུ་མོ་ནི་སྟེར་གྱི་མ་ཡིན་བྱིན་གྱི་མ་ཡིན་ཟེར་རེད། ཨོ་སྦི་ཧ་རྒྱལ་རྒྱལ་རེད་ཟེར་ཡང་རེད་རྒྱལ་བོའི་རྟ་རྫི་དེ་སི་ཏན་ལ་ཐུག་ལ་རེད་དེ་ནི་ད་ཐུག་རེད་ཟེར་རེད། ད་ཁོར་ཐུར་མ་ཟིག་ངས་ད་ཁྱོད་བུ་མོ་སྟེར་ཟེར་རེད། ཨ་ཚོ་རྒྱུན་ལྡན་ལྟར་བས་རེད། ཨོ་ཁྱོད་སྦི་ཧ་རེད་གི་ད་རྒྱལ་བོའི་སྲས་མོ་ལ་རེ་བ་མ་བཟི། ཟ་མདོག་གྱིས་དེ་ནས་ཁྱོད་ཁྱིམ་ནང་ལ་སོང་ཟེར་རེད། དེ་ནས་ཨོ་སྦ་ཆུང་དཀར་ལུག་གི་ད་རྒྱལ་བོ་ཡང་ན་ང་ཚ་རྒས་ཡོང་ཟེར་རེད། རྒྱལ་བོས་ཁྱོད་རྒས་ན་འདྲ་ངུས་ན་འདྲ་ད་ངས་ནི་བུ་མོ་བྱིན་གྱི་མ་ཡིན་ཟེར་རེད། འོ་སྦི་ཧ་ཧབ་རྒས་ཙེ་ཟེར་རེད་ག་ད་རྒྱལ་བོས་ཨ་ཧ་མ་ཧ་ཟེར་སོང་དུས་འགྲམ་ཚན་བའི་འགྲོ་ཅི་བྲིས་རེད། ད་དུས་རི་མ་ཟི་གཞན་ཟེར་དྲག་བའི་ཧུ་རེད་རྒྱལ་བོས་མགོ་འགལ་བའི་ཧུ་རེད། སྦི་ཧ་རྒས་ཚང་བཞག་རེད། ཨོ་རྒྱལ་བོ་གིས་ད་རུང་ཨང་ད་ཁྱོད་བུ་མོ་བྱིན་གྱི་མ་ཡིན་ཟེར་དེ་རེད། ཨོ་དེ་ནས་རྒྱལ་བོ་ད་ང་ཙེ་ སྤོ་ཙེ་ངུ་ཡང་ཟེར་རེད། ད་ཁྱོད་ཁྱོད་རང་ངུ་རྒྱུ་ནི་ངུ་དེ་ནི་བུ་མོ་ཡིན་གྱི་མིན་ཟེར་རེད། ད་སྦས་པ་མི་ཡ་ནི་མཆི་མ་གང་ཡང་མི་ཁེ་མི་ང་རེད། ད་རྒྱལ་པོ་ཚེ་མདོག་ཡོད་སུ་ལུང་པ་ཕུ་དེ་ནི་མཚོ་ཁ་ལེབ་བརྒྱབ་དེ་ནི་རེད། མཚོ་ཡི་རྦ་རླབས་ཐམས་ཅད་ནམ་མཁའ་ནང་ལ་འཚོར་དེ་ནི་ར། ད་ལས་རྒྱལ་གྱི་ཁྲེ་ཁྲེ་ད་རྒྱ་མཚོ་ནང་ལ་བཏབ་ཚ་ཐི་ར་བསམ་ནི་རེད་རེད། ད་ནི་རྒྱལ་པོ་ས་ལས་རེད། ད་ཁོ་གི་མཐུ་ནུས་མཐུ་དལ་དེ་ལ་ཙ་ཁ་ཡ་ལ་འདུག་ཆོས་མི་ད་བསམ་དེ། ད་དུར་མ་ཟིག་ཁོར་བུ་མོ་གཞན་ཟེར་ན་ཅི་དེ་རེད། དུར་བའི་ཚ་དེ་དེ་ནི་ལ་ཡི་སྦ་ཆུང་ཀ་ལ་ད་རྒྱབ་རྒྱབ་རྒྱབ་ད་དགའ་ནས་དགོས་ལེ་རེད་དེ་ནི་ར། ད་ཁྱིམ་ནང་ལ་བས་སི་རེད། ཕ་མ་གཉིས་རྩ་སེམས་ཚ་དེ་ཨོ་ད་རྒྱལ་པོ་སེམས་ནི་ཉན་འདྲི་ཞིག་ཟེར་ཡ། ད་དེ་བས་ཟེར་ཆ་བས་ལ་ཡ། ད་ས་གཉིས་ང་སོང་གི་ར་ཤུ་ར་ཤ་ཚུ་ར་རྒྱུ་ཡུ། དུ་རུ་ཅིག་ཤོར་ད་རྒྱལ་པོའི་སྲས་མོ་སུ། ཨོ་སུ་ཅི་བའི་འདི་ད་གྲ་སྒྲིག་བའི་མཛད་དོན་དེ་ནི་གྲ་སྒྲིག་ཡག་པོ་བས་རེད། རྒྱལ་པོ་ཚང་གི་ད་གྲུ་ཟེར་རེད་དེ་སེ། ད་ལས་བུ་མོ་སྦས་པ་རེ་ལ་གཞན་ཞོག་ལེ་རེད། ད་ལྟར་གུ་ལེ་རེ་ལ་བྲེལ་འདུག་པ་ཅི་ངན་ད་ཅེ་གི་གི་མདོ་འདྲ་ད། དུ་རུ་བས་དུ་གཡོག་ཐམས་ཅད་རྒྱོབ་སོང་དུ་ལྟ་ར་ནས་ནི་ལྟར་གུ་ངན་ཡ་ཁེ་མ་རེ་ཚོ་ཁྲེ་ཤོག་ཨོ་དེ་ལ་དགའ་ཆེ་ཡག་པོ་མ་རེ་སྤྲད་དུ་དུ་རུ་ཅིག་ཤོག་མཛད་དོན་ད་དུ་རུ་བྱས་དེ་ནི་ར། ད་ལ་ཡི་སྦ་ཆུང་ཀ་ལ་དེ་དགའ་བོ་རེད། ལ་ཡི་སྦ་ཆུང་ཀ་ལ་དགའ་བོ་འདི་ལྟར་གུ་ལ་བུ་མོ་ཕ་སྐྱོང་དེ་ནི་སྦས་པ་ལ་འཕྲད་རྒྱ་ཡི་རེད། ད་ཁོ་གི་གི་བསམ་དུས་ལྟར་གུ་དེ་གི་ད་བུ་མོ་སོང་དྲི་དེ་སྦས་པ་སོང་དྲི་བསམ་རེད། དགའ་དགའ་ལ་ཡི་སྦ་ཆུང་ཀ་ལ་གི་ལྟར་གུ་ཁྲིད་དུས་ནི་ལྟར་གུ་འཕང་དུ་མི་དགོས་འགྲོ་དུ་མ་དགོས་ཡོང་ཤེས་དེ་འདྲ་རེད་དེ་ནི་ར། སྦས་པའི་ག་འཕྲད་ད་འཕྲད་ནི་ཆོག་དེ་རེད་དུ་རེད་རེད། དེ་ནི་སྦས་པ་གི་ད། ཨོ། ཆང་ལ་བྲེལ་ཟེར། དེ་ནས་དུ་རུ་བའི་ཚ་དུ་རུ་ལ་ད་ཉི་མ་གཉིས་སམ་ར་རྒྱུ་ནས་ད་སྦས་པ་གི་ཨོ་ཨ་ཕ་ཨ་མ་ཨ་ཡེ། དར་གོང་འདྲེན་མཁན་གྱི་ཁོར་ནང་གི་ངུ་སྒྲ་རེད། རྟ་ཡི་འཚེར་སྐད་རེད། ལུག་གི་འབའ་སྒྲ་རེད། མི་ཡི་འོ་སྒྲ་རེད། ཁྱི་ཡི་ཤ་སྒྲ་རེད། ད་འདྲ་མི་འདྲ་ཤ་ཚ་འདྲ་གང་དུ་རེད་ཡ། ཁྱེད་བསམ་གི་ཁར་ཐུང་ལ་ཅི་མ་ལྟ་དུ་ནོར་ད་ཉུ་དུ་ལ་ཅི་ལྟ་མ་ཡོང་ཟེར། དེ་ནས་དེ་དགོང་མོ་ཁོ་གི་ཉིན་དེ་དུས་ད་འོ་སྒྲ་ཆོབ་སྒྲ་ད་འདྲ་མི་འདྲ་དུ་རེ་རེ་ཡོང་རེད། ད་ཁོ་བསམ་དགོས་དགོས་པའི་མགོ་ར་ཞོག་དམ་ད་ཉིན་དེ་རེད། ད་ཉིན་དེ་དུ་རེ་སང་ཉིན་ནང་སྲིད་ཡོང་དུས་རྩྭ་བསྟན་ཡོང་དུས་ད་ཁོ་གི་ཉིན་དེ་སུ་གི་ལྟ་དེ་ན་ལ་སྦ་རེ་ཚུ་ཁོ་འཇིག་སྐྱེ་བ་འཇིག་རྟེན་འཛམ་བུ་གླིང་ལ་སྦ་ཆེ་གི་དེ་འདྲ་རེད་སོང་རེད། དེ་ནས་ཁྱིམ་ཐོག་ལ་ཨ་ཙི་བཏང་ཡོང་དུས་ད་འོ་མ་གི་གང་དེ་ལ་ཁྱིམ་མེད་ཕ་ཙི་བཏང་ཡོང་དུས། གཡོ་བ་ཚ་གི་གང་དེ་ལས་དེ་ནས་སྒོར་རྩེ་བཏང་དུས་སྟག་ཆེ་རིགས་གཟིག་ཆེ་རིགས་ཐམས་ཅད་ས་ལྡིང་ལྡིང་བའི་འདི་ལས། དེ་ནས་གཡས་ཀྱི་ལོང་བ་ནང་ནས་རྟ་ཡི་གང་དེ་ལས། གཡོན་གྱི་ལོང་བ་ནང་ནས་ནོར་གྱི་གང་དེ་ལས། ལོང་བ་སྐྱེ་བོ་ལ་ནི་ལུག་གི་གང་དེ་ལས། ད་རྒྱལ་པོ་སེང་རིགས་ཀྱི་སྐྲ་སུ་རྒྱུ་ཆེ་སུ་གཏིང་མཐོ་སུ་བས་དེ་ནི་ད་ལོ་ཟོག་ཐམས་ཅད་གདན་དྲན་དེ་ནི་ད་དགའ་མོ་སྐྱིད་མོ་ར་བས་བདེ་བོ་རེད། དེ་ནས་དུ་རུ་བའི་སྡེ་ག་དུ་རུ་ལ་དེ་ནས་དུས་ཡུན་རིང་བོ་རེ་ཙ་རེད་མ་རེད་ཡ། ཁོ་གི་ཡུལ་ཁ་དེ་ནི་ད་རྟ་རྒྱུག་ཆེ་བོ་རེད། ཨོ་ད་དུས་ཆེན་ཆེ་བོ་རེད་རོ་རེད། དུ་རུ་ཁོ་འོང་དུས་ད་ཁོ་རྒན་གོག་གི་རྒན་གོག་གཉིས། ཨོ་ད་ཨ་ཡེ་རེད། དེ་གའི་གི་ད་ཙེ་ལུས་ལ་ཁོ་གི་གོན་རྒྱུ་འོ་དེ་མེད་དེ་གོང་ཡ་ཡ་འཛིན་འཛིན་བས་དེ་ནི་ར་ད། དེ་དུས་ཆེན་དེ་ཁ་ལ་ད་འགྲོ་བྱ་བས་རེད། དེ་ནས་ཨ་དེ་སོང་དུ་རེད། ད་ལ་ཡི་སྦ་ཆུང་ཀ་ལི་གི་ཨོ་ཨ་ཕ་ཨ་མ་ཨ་ཡེ་ཆི་གི་སྔས་ནས་བས་སོ། ད་ང་ཅ་ལག་རེ་ལྷག་སོ་རེད་ཡ། དེ་འཆིང་དང་མཚན་གོ་ཟེར་དེ་ནི་དེ་ནས་ཨ་ཆང་ལ་བས་སོ་རེད། ཁྱིམ་ནང་ལ་ཨ་སོང་དུས་ཁོ་གི་སྦས་པ་ཤ་ད་དེ་ཕ་ཕའི་དེ་ནི་འཇི་གོང་རེ་ནང་ལ་ཕབ་ཟེར། དེ་ནས་ད་ཕོ་གསར་རེ་ལ་ཨོ་ཕོབ་ཀྱི་དང་ཙེ་མོ་རྒྱ་གི་ད། ཡིད་སེམས་འཕྲོག་འགྲོ་ལ་དོན་འདྲ་ར་ཡི་གི་ཕོ་གསར་འདྲི་མོ་བ་ར་ལ་ད། འོ་སྤྲོ་བདེ་ནི་ར་སྤྲོ་ཟེར་གི་ལ་ད་ཁོ་དེ་འདྲ་འོ་རེད་ད་དུས་རི་རི་དེ་ནི་ར། ད་མ་མ་ཡི་གི་པ་ལ་སེམས་རེད། དེ་ནས་ཕ་མ་རེད་ཨ་ཡེ་རེད་ད་ཆི་ད་ང་ཚེ་ནི་སེམས་ཚ་བ་རེད། དེ་ནས་མ་མ་ཐམས་ཅད་ད་འོ་ཕོ་གསར་ད་ལྷ་ཡི་བུ་འདྲ་རེད་སོང་ནི་རེད། ད་ཨ་རེ་ག་ནས་མཐོང་རེད། ཁྱོད་ག་ནས་མཐོང་ལ་ལས་ཁྱོད་མ་ཡི་ལ་ས་རྫོང་ལ་དེ་བས་ཟི་བྲིས་རེད། དེ་ནས་ང་ལ་ཨ་ནི་དེ་ནི་ཙི་ཙ་མིང་དེ་ནི་ང་ལ་ཡི་སྦ་ཆུང་ཀ་ལི་རྫོ་ལ་ཨིན་ཟེར་ཁོ་གི་སྐད་ཆ་དེ་འདྲ་བཤད་རེད། དེ་ནས་དེ་གཉིས་མི་ད་ལྟད་མོ་མ་ཙ་ཁོར་བལྟས་དེ་བསམ་ནས་ད་དུ་རི་རི་སི་རེད། དེ་ནས་ཟ་འགྲོ་རེད་དུས་ལ་ཡི་སྦ་ཆུང་ཀ་ལི་ག་ལེ་ག་ལེ་ད་ཁྱིམ་ནང་ལ་བས་སོང་དེ་ནི་ར། བསྡད་ཀྱི་རེད། དེ་ནས་ཕ་མ་རེད་མནའ་མ་རེད་ཁྱིམ་ནང་ལ་ཕྱིན་དུས་ལ་ཡི་སྦ་ཆུང་ཀ་ལི་ད་ད་གཟོད་དུ་རི་བའི་ཆབ་ལ་བསྡད་ཀྱི་རེད། དེ་ནས་ལ་ཡི་སྦ་ཆུང་ཀ་ལི་གི་ཨོ་ཨ་ཕ་ཨ་མ་གཉིས་ཨ་ཡེ་ཆེ་ཡི་ལྟད་མོ་ལྟ་ལ་སོང་དུས་ལྟད་མོ་ཆི་འདྲ་གི་བདའ་ཟི་བྲིས་རེད། ཨོ་ད་ལྟད་མོ་ད་ལོག་དེ་ཤེས་རེད། དེ་ནས་ལྷག་པར་ཅན་གི་གི་ཅི་ཤོར་ལ་ཡི་སྦ་ཆུང་ཀ་ལི་རྫོ་ལི་རེད། ད་ཕོ་བརྒྱ་གི་དང་ཙེ་མོ་བརྒྱ་གི་ཡིད་དབང་འཕྲོག་འགྲོ་ལི་དེ་འདྲ་རེད། ཕོ་གསར་ད་ད་མ་རྩ་དེ་ལ་ཡང་བི་དེ་ཟི་སྐད་ཆ་ཁ་རེ་དེ་འདྲ་གི་ཤེས་རེད། དེ་ནས་དུ་རུ་བའི་བསྡད་རྒྱ་དེ་ཡང་ཡའི་འདྲ་མགོ་ལུས་རུ་ལ་ཁོག་རུ་དེ་ན་ལ་ད་ཨང་ཁྲོམ་མི་འདི་ད་ཚོ་རེ་བའི་ཡང་རེད། ད་ཁོ་གི་དེ་གི་དུས་ཆེན་གི་ཁ་ལ་འགྲོ་གི་ད་ཟེར་དེ་ནི་རང་ད་གཟོད་དུ་རུ་བའི་སོང་རེད། དེ་ནས་ཀླུ་ཡི་སྦ་ཆུང་དཀར་ལུག་གི་དེ་རེད་དུས་ད། ང་ཁོ་ད་ཁྱིམ་ནང་དོན་དག་འོ་ཟེར་དུ་ཡ་ཕུ་ལོག་བས་སོང་དུ་ར་དུ་རུ་བས་རེད་ག། དེ་ནས་ཨ་ཞེ་དེ་གི་བསམ་དུས་ད་ཁོ་འོ་ཚེ་ཁ་རི་ངོམ་དུ་ཅེར་བང་ཤ་དུ་ནས་མ། ཚེ་བཙོ་ནས་མ་ནི་རེད་ད། ད་དེ་སང་དུ་དེ་ནས་ཁྱེད་འདྲ་བ་ཧེ་འོ་སང་དུ་ད་མོ་གི་ད་དེ་རེད་དུས་མོ་ཨ་ཅག་ལ་རེད་ལྷ་ས་རེད་དུ་རུ་བས་དུས་མོ་ཨ་ཚེ་འགྲོ་དགོས་ཟེར་དུ་ན་ཨ་ཚེ་སོང་རེད། ཨ་ཙི་སོང་དེ་ནི་ད་ག་ལེ་ཙི་བསྟན་ཡོང་རེད། ཀླུ་ཡི་སྦ་ཆུང་དཀར་ལུག་གི་སྦལ་པ་ཤིན་ཏུ་ཕ་ཕའི་དེ་ནི་ད་ཕོ་གསར་ཡིད་དུ་འོང་བ་རེད། འོ་རེད། དེ་ནི་ཚོ་སྒོ་བབས་རེད་ག། སྒོ་བབས་དེ་དེ་ནི་ད་ཁྲོ་མི་འདི་ད་ཚོ་པ་ལ་བབས་ཟེར་རེད། ཨ་ཡེ་གི་དེ་ཚོ་མི་འདི་ད་བི་ཤན་པའི་ཕ་ས་ཐི་ཡ་ཕ་ལོང་སྐོར་དེ་ནི་ད་ཆ་མི་མཁས་པའི་ད་བསྡད་ཀྱི་རེད། དེ་ནི་ཀླུ་ཡི་སྦ་ཆུང་དཀར་ལུག་ད་མ་མ་ཡིན་པ་ལ་སེམས་ཡོང་དུས་ད་ཨ་ཡེ་མི་ད་ལི་ད་ཁུ་ག་ཧ་གོ་རེད། ད་ལེ་མོ་ཁྱིམ་ནང་ལ་རྒྱང་རེད། ད་བི་ཤན་ཉོ་དུར་བས་རེད། བི་ཤན་མ་རྙེད་རེད། དེ་ནས་ཨ་ཞེ་ལ་ཨོ་བི་ཤན་འདི་ཨ་རའི་རྫས་རེད་ག། ད་མེ་ས་རྒྱ་ལ་ཡིན་རྫས་རེད། ཀླུ་ཡི་སྦ་ཆུང་དཀར་ལུག་གི་ཨ་ཡོ་ད་བི་ཤན་དེ་འུ་ན་ད་ང་ལྷ་ཀླུ་གཉིས་ག་ན་ཡིན་ན་ད་དེ་འགྲོ་ལུགས་ཀྱི་རང་དབང་འོ་རེད། ད་དེ་མིན་ན་ད་སོང་མི་ཡོང་ལ་འདོགས་དགོས་ཚེ་རྒྱུ་ཟས་སུ་སང་གི་ཙ་སེམས་ཁྲལ་འོ་མ་བསྟན་ན་ངོ་ད་དེ་གི་ལ་འགྲོ་བསམ་ན་ད་ལ་ཆེན་འགྲོ་ཐུབ་མ་རེད། མི་ན་ཡང་ན་ཁྱོད་ཀྱི་བི་ཤན་མེ་ས་རྒྱ་ལ་ཐེ་ཡ་ས་བ་རྒྱ་ལ་རྫས་རེད། ཨོ་ཐེ་ཡ་མི་ལོང་སྐོར་རྒྱ་ལ་རྫས་རེད། ད་ཀླུ་ཡི་སྦ་ཆུང་དཀར་ལུག་གི་ཨོ་ད་ཙ་ཡ་ལི་བས་མི་ད་ཁྱོད་ཐེ་ཡ་དེ་འོ་རྒྱན་ནི་ད་དེ་ལུས་པོ་ལ་ཀ་འདོག་ནི་ར། ཨོ་ཀ་འདུག་རྒྱན་ན་ཕན་ལ་རེད། དེ་ནི་ད་གྲ་མ་འཇིག་པ་ཙ་བས་མི་ད་ཁྱོད་ཀྱི་ལག་ལ་ཕོང་ཕོང་ལ་ལ་བས་ད་ཆང་གི་ད། རྫས་དེ་ནི་ལོ་ཐབ་སྦྱིན་བདག་ཙ་མིན་དུ་རེ་རེད་དུ། ད་དུ་རེ་རེ་རེད། དེ་ནི་ཁའུ་བཟའ་ཟླ་གཉིས་ད་རྒྱུ་དཔལ་འབྱོར་ཐམས་ཅད་དང་ད། ཀླུ་ལ་འགྲན་བསྡུར་བའི་ཆོ་ལས་ད་ལས། དུ་རེ་རེ་དེ་ཀླུ་ཡི་སྦ་ཆུང་དཀར་ལུག་རྫོ་དུ་ད་རྒྱུ་ཟས་སུ་སང་སྐྱེ་ཡ། སྐྱེ་ཡ་ཡི། དེ་ག་ནི་ནི་ད་འཛམ་བུ་གླིང་ལ་དགྲ་རྒྱུ་ལས་དེ་འདྲ་རེད། དེ་ནི་རེད་ད་སྐྱེ་དགའ་བ་སྒང་ལ་ཉིན་རྡོ་ལོ་མ་ཆ་ལ་ཀ་ཨ་ཁུ་མ་ཁུ་ཙ་ཡ་ཙ་ཡ་ཡི་དར་བ། སྔོ་སུ་ར་ར་སུ་ར་མེ་ལྕེ་ལྷབ་ལྷབ་ལ་ད་བསྡད་ར་ཚེ་རིང་གི་རྣམ་པ་ཁེ་ད་དུ་རེ་རེ་ད། དེ་ནི་གཏམ་རྒྱུད་ལ་ཉོན་འདོད་མཁན་རྣམས་ཀྱིས།